རིང་གསར་འགོད་ལྷན་ཚོགས་ཀྱི་བཀའ་སྤྱི་ཐུན་མོང་ཐོག་ནས་ཉིན་དེའི་ཐོག་མ་དེ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ད་རེས་ལས་འགུལ་དང་གསར་འགོད་ལྷན་ཚོགས་སྐོང་དགོས་ཡས་ཀྱི་རྒྱུ་མཚན་དང་འབྲེལ་བའི་ཐོག་ནས་གསུང་བཤད་གནང་གི་རེད། དེ་རིང་འདི་གསར་འགོད་པ་རྣམ་པ་དང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་བཅས་འབྲེལ་ཕྱི་དྲིལ་ལས་ཁུངས་ཀྱི་ཚང་མ་ལོ་ལ་ཡང་ཐོག་མར་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ད་ལྟ་རྩ་བའི་གོང་དུ་ཕྱི་དྲིལ་སྒྲ་བརྙན་སྡེ་ཚན་གྱིས་ཕྱོགས་སྒྲིག་བྱས་པའི་བླ་རུང་སྒར་གྱི་བརྙན་འཕྲིན་ཐུང་ཐུང་ཅིག་ང་ཚོ་ཚང་མས་མཉམ་དུ་མཇལ་ཡག་གི་གོ་སྐབས་བྱུང་བ་རེད། དེ་ཡིན་དུས་ང་ཚོ་དེ་རིང་གསར་འགོད་ལྷན་ཚོགས་འཚོགས་ཡག་གི་གནད་དོན་གཙོ་བོ་འདིའི་ཐོག་ནས་ཆགས་བསྡད་རེད། དེ་ཡིན་དུས་གསར་འགོད་ལྷན་ཚོགས་འཚོགས་ཡག་དེ་ཡང་ད་བཀའ་སྤྱི་ལྷན་རྒྱས་ཀྱི་ཐོག་ནས་ཉེ་ཆར་ནས་བཀའ་ཤག་གི་ཐོག་ནས་དགོངས་ཚུལ་བྱུང་བ་གཞིར་བཟུང་གིས་ང་ཚོ་བཀའ་སྤྱི་ལྷན་རྒྱས་ཚོགས། ཨ་ནི་བཀའ་སྤྱི་ལྷན་རྒྱས་ཚོགས་པའི་རྗེས་སུ་ད་ལྟ་གསར་འགོད་ལྷན་ཚོགས་ཞུ་ཡག་དང་ཨ་ནི་དེ་ག་ནང་བཞིན་གྱི་ད་རིང་མིན་ང་ཚོ་ཕྱི་ཟླ་12པའི་གི་ཚེས་10ལ་ཨ་ནི་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་མཆོད་མེ་སྨོན་ལམ་གྱི་ལས་འགུལ་སྤེལ་ཡ་དེ་འདྲས་ཀྱི་ད་ལྟ་བང་འདྲ་ཅིག་བསྒྲིགས་བསྡད་ཡོད་རེད། དེ་འདི་རྩ་བའི་ད་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། དེ་འདི་བོད་ནང་ལོགས་ལ་རྒྱ་མི་གིས་བཙན་འཛུལ་དང་བཙན་བཟུང་བྱས་ནས་ད་ལོ་60ཉེ་བ་ཆགས་འགྲོ་གི་ཡོད་རེད། དེའི་རིང་ལ་ཨ་ནི་བོད་ནང་གི་བོད་མི་གི་གནས་སྟངས་བཅས་ལྷག་པར་དུ་ཨ་ནི་ཆོས་དད་རང་དབང་གི་ཐོབ་ཐང་རེད། དེ་ག་ནང་བཞིན་གྱི་ད་ཁོར་ཡུག་གི་གནས་སྟངས་རེད། དེ་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། ལྷག་པར་དུ་ཨ་ནི་རང་གི་སྐད་ཡིག་དང་གོམས་གཤིས། ཨ་ནི་དེ་ཚོ་གྲས་ལ་ཡང་དོ་སྣང་གནང་བ་དང་དེ་ཚོ་གྲས་བརྩི་སྲུང་བྱེད་ཡ་དང་བདག་རྐྱེན་གནང་མཁན་གང་ཟག་དེ་ལ་ཨ་ནི་རྒྱ་མི་རྒྱ་ནག་གཞུང་གི་ཐོག་ནས་ཉེས་འཛུགས་བྱས་ནས་དེ་ཁ་བྲལ་དང་འབྲེལ་བ་ཡོད་པ། ལྷག་པར་དུ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ད་རྒྱ་སྐོར་མགོ་རྟིང་སློག་ཡག་གི་མིང་འདྲ་མིན་དེ་འདྲ་བཏགས་ནས་ཨ་ནི་བཙོན་འཇུག་བྱེད་ཡ་དང་ཨ་ནི་དམར་གསོད་གཏོང་ཡ་དེ་འདྲ་གི་ད་རིམ་པ་མང་པོ་འགྲོ་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་ད་ལྟ་ང་ཚོ་བླ་རུང་སྒར་གྱི་ནང་གི་གནས་སྟངས་དེ་ཡང་ད་དཔེར་ན་ཕྱི་ལོ་2001ནས་ད་2016ཆགས་འགྲོ་བར་ལོ་15གི་གནས་སྟངས་བར་དུ་ལ་བསམ་བློ་གཏོང་པ་ཡིན་ན་སྐབས་དེ་དུས་ཡང་གྲྭ་ཤག་གཏོར་བཤིག་གཏོང་བ་དེ་འདྲ་ཤུགས་ཆེན་པོ་བྱུང་བ་རེད། ཡིན་ན་ད་ང་ཚོ་གྲྭ་བཙུན་དེ་ཚོ་ཕྱིར་འབུད་གནང་ཡ་དེ་ཙམ་ཤུགས་ཆེན་པོ་བྱུང་ཡོད་མ་རེད། ད་ད་ལྟ་འདྲ་ཡིན་ན། བཙུན་མ་རྣམ་པ་རེད། གྲྭ་ཤག་རེད། བཞུགས་ཤག་དེ་ཚོ་གཏོར་བཤིག་གཏོང་ཡ། གྲྭ་པ་དང་བཙུན་མ་དེ་ཚོ་ཕྱིར་འབུད་གནང་ཡ། ད་ཕྱིར་འབུད་གནང་ཡ་དེ་ཚོ་ཚད་མཐོན་པོ་ཞེ་དྲག་རེད། ད་1000 2000 5000 དེ་འདྲས་ད་བརྒལ་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ཚོ་དེ་ད་སྤྱི་ཡོངས་ཀྱི་རྒྱ་ནག་གཞུང་གི་ཐོག་ནས་ཆོས་དད་རང་དབང་ཡོད་ཟེར་ནས་དེ་འདྲས་ཡོངས་ཁྱབ་གནང་བསྡད་ཀྱི་རེད། ཡིན་ན་དོན་དུ་ད་ཕ་གིའི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་བསམ་བློ་བཏང་འོང་དུས་ད་ད་ལྟ་དངོས་སུ་ང་ཚོ་ཚང་མས་མཇལ་ཡ་བྱུང་ཡ་གི་བི་ཌི་ཡོ་ད་ལྟ་བརྙན་འཕྲིན་དེ་མཐོང་བ་ནང་བཞིན་རེད། དེ་འདི་ད་གྲྭ་བཙུན་དེ་ཚོ་ཕྱིར་འབུད་གནང་ཡ། ད་གྲྭ་བཙུན་ཟེར་ཡ་དེ་གཙོ་བོ་ད་ཀྱི་ཕྱི་ནས་ཕྱི་མེད་པར་རབ་ཏུ་བྱུང་ཟེར་ནས་ད་དགོན་པ་ནང་བསྡད་ཨ་ནི་ཆོས་གནང་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་འགྲོ་བ་ལ་ཕན་ཐོགས་ཡ་གི་ད་ཀྱི་སོ་སོ་གི་ཐོག་ནས་ཨ་ནི་དགེ་བ་སྒྲུབ་ཡ། ཨ་ནི་མི་གཞན་ལ་ཡང་དེ་འདྲས་ཀྱི་ཐོག་ནས་ཀྱི་ཕན་ཐོགས་གནང་ཐུབ་ཡ་གི་ད་སོ་སོ་ཐོས་བསམ་སྒོམ་སྒྲུབ་བྱེད་ཡ་དེ་གལ་ཆེ་ཆགས་ཀྱི་ཡོད་རེད། ད་དེ་བྱེད་ས་དེ་ཡང་ད་དགོན་པ་དང་གནས་དབེན་པ་དང་དེ་འདྲས་ཀྱི་ཐོག་ནས་གནང་དགོས་ཀྱི་རེད། དེ་ནི་ད་ལྟ་དེ་རྒྱ་ནག་གཞུང་གི་ཐོག་ནས་དེ་ཚད་བཀག་བྱས་ནས་ཨ་ནི་དགོན་པ་ནང་གྲྭ་བཙུན་བཞུགས་ཡ་དེ་ཚོ་ཡང་ཚད་བཀག་བྱས་ནས་མ་གཏོགས་ཨ་ནི་མང་བ་བཞུགས་མ་བཅུག་ཡ། དེ་ཡང་ཁོང་སོ་སོ་ལ་ཕར་ཕྱིར་འབུད་གནང་ཡ་དེ་འདྲའི་གནས་སྟངས་དེ་ད་ཛ་དྲག་རུ་ཆགས་ཀྱི་ཡོད་རེད། དེ་ཡིན་དུས། ད་ངས་ད་བླ་རུང་སྒར་ལྟ་བུ་མཚོན་པ་ཡིན་ན། འདི་ལོའི་ཕྱི་ཟླ་7པ་ནས་འགོ་བཙུགས་ཏེ་ད་གང་ལྟར་དེ་སྲིད་བྱུས་དེ་ལག་བསྟར་གནང་བསྡད་ཀྱི་ཡོད་རེད། དེ་འདི་རྩ་བའི་རྒྱ་ནག་གཞུང་གི་ཐོག་ནས་དོན་ཚན་20ཅན་གྱི་གསལ་བསྒྲགས་བྱས་ཡོད་རེད། དེ་ག་ནང་བཞིན་ལྷག་པར་དུ་ད་ཉེ་ཆར་གྲྭ་བཙུན་དེ་ཚོ་སོ་སོའི་ཕ་ཡུལ་ལ་ཕར་ཕྱིར་འབུད་གནང་ཡ་དང་ཕྱིར་འབུད་གནང་ཚར་བའི་རྗེས་ལ་སླར་ཡང་བླ་རུང་སྒར་ལ་ཚུར་ཡོང་མ་བཅུག་ཡ་གི་མཚན་རྟགས་བསྐྱོན་ནས་དེ་འདྲས་ཀྱི་ད་ཁོ་ཚོ་རྒྱ་ནག་གཞུང་གི་ཐོག་ནས་ལས་འགུལ་དེ་འདྲས་སྤེལ་ཡོད་རེད། དེ་ཡིན་དུས་ལས་འགུལ་སྤེལ་བའི་ནང་ལོགས་ད་ཅིག་གྲྭ་བཙུན་ཕྱིར་འབུད་གཏོང་བའི་གི་སྐབས་སུ་ད་གྲྭ་བཙུན་ད་ང་ཚོ་བོད་འདྲ་བོ་ཡིན་ན་ད་རང་སྐྱོང་ལྗོངས་དང་ཨ་ནི་དེ་འདྲས་ཀྱི་ཁུལ་ལྔ་ལ་དེ་འདྲས་ཀྱི་ཆ་བགོས་བྱས་ཡོད་རེད་བ། དེ་ནང་བཞིན་གྱི་ད་རང་སྐྱོང་ལྗོངས་ནང་ལོགས་ལ་ད་ཕྱིར་འབུད་གནང་ཡག་གི་གྲྭ་པ་ཡིན་ན་འདྲ་བཙུན་མ་ཡིན་ན་འདྲ་དེ་ཚོ་ནང་ལོགས་ལ་ད་ཅིག་ཏོག་ཙམ་གནོན་ཤུགས་འདྲ་ཤུགས་ཆེ་བ་ཅིག་དེ་ག་ནང་བཞིན་གྱི་རྒྱལ་གཅེས་ཆོས་གཅེས་ཀྱི་གནོན་ཤུགས་ཤུགས་ཆེ་བ་ཡོད་པ་གསལ་པོ་རེད་ཤག་ད་སི་ཁྲོན་དང་དེ་ཚོ་ནང་ལོགས་ལ་འོང་ཏོག་ཙམ་ ད་གཤིན་པོའི་གནང་ཡ་དེ་ཚོ་ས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 ོ་ཕར་བཞུགས་བསྡད་ན་དེ་ཙམ་གྱི་དམ་དྲག་ཞེ་དྲག་མེད་པ་བྱས། གང་ལྟར་བླ་རུང་སྒར་ལ་བཞུགས་མ་ཆོག་ཡ་གི་གནས་ཚུལ་དེ་གསལ་པོ་ཞེ་དྲག་རེད་ཤག་དེ་འདི་དེ་འདྲ་གི་ཐོག་ནས་ད་ལྟ་བཀའ་སྤྱི་ལྷན་རྒྱས་ཀྱི་ཐོག་ནས་ཧ་ཅང་གི་ད་ཅིག་བོད་ནང་གི་གནས་སྟངས་ཚང་མ་ལོ་ལ་ཡ་སེམས་འཚབ་ཡོད་པ། ལྷག་པར་དུ་ད་ལྟ་འགྲོ་བཞིན་པའི་བླ་རུང་སྒར་གྱི་གནས་སྟངས་ཐོག་ལ་ཡིན་ན་ང་ཚོ་སེམས་འཚབ་ཡོད་པ་དང་། དེ་ག་ནང་བཞིན་གྱི་ད་རྒྱལ་སྤྱིའི་གི་སྒྲིག་འཛུགས་དང་མཉམ་འབྲེལ་རྒྱལ་ཚོགས་མཚོན་པའི་གི་རྒྱལ་སྤྱིའི་གི་སྒྲིག་འཛུགས་ཚང་མས་འདིའི་ཐོག་ལ་དོ་སྣང་གནང་དགོས་ཡ་དེ་ང་ཚོ་ངོས་ནས་རེ་བ་དང་འབོད་སྐུལ་ཞུ་གི་ཡོད་རེད། དེ་ནི་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡིན་ན་ཡང་རེད། དེ་ག་ནང་བཞིན་གྱི་ད་ང་ཚོ་བོད་མི་རེ་ངོ་རེ་ནས་ད་དེ་ཚོ་ཐོག་ལ་དོ་སྣང་གནང་ནས་སེམས་ཁུར་བྱེད་དགོས་ཡ་དེ་གནད་འགག་ཆགས་ཀྱི་ཡོད་རེད། དེ་འདི་ད་ང་ཚོ་རིང་མིན་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་གྱི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། དེ་ནང་བཞིན་གྱི་ད་ལས་འགུལ་རིམ་པས་སླེབས་ཡོང་གི་རེད་ཟེར་ནས་འདི་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ད་རིང་གི་ཛ་དྲག་གི་གསར་འགོད་ལྷན་ཚོགས་དང་འབྲེལ་བའི་བཀའ་སློབ་གསུངས་པ་རེད། ད་ལྟ་དཔལ་ལྡན་ཚོགས་གཙོ་ནས་གསུངས་པ་ལྟར། འདིར་ཆ་ཚང་མོས་མཐུན་ཡོད་ཞེས་ཞུ་ཡ་ཡིན། ཉེ་ཆར་བཀའ་སྤྱི་ལྷན་ཚོགས་ཐོག་ནས་ཨ་ནི་མོས་མཐུན་བྱུང་བཞག་པ་འདི་ཉེ་བའི་ཆར་ནས་ད་ཚང་མས་བརྙན་འཕྲིན་ནང་གཟིགས་ཡོད་རེད། བླ་རུང་སྒར་དང་ཡ་ཆེན་སྒར་གྱི་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། ད་འདི་གི་ད་ནི་གཞི་རྩའི་དཔལ་ལྡན་ཚོགས་གཙོ་ནས་རྒྱབ་རྟེན་ལོ་རྒྱུས་འདི་སྙིང་བསྡུས་གསུངས་ཚར་ཏེ། མདོར་བསྡུས་ནས་ཞུས་པ་ཡིན་ན། རྒྱ་ནག་གཞུང་ནས་ཕྱོགས་གཅིག་ནས་ཁོ་རང་ཚོ་གི་བོད་ནང་ལ་བོད་འདི་ཨ་ནི་བོད་མི་ཚོ་གི་བདག་དབང་ཆ་ཚང་ཡོད་ཞེས་གསུངས་བསྡད་ཀྱི་ཡོད་རེད། ཆོས་དད་རང་དབང་ཡོད་ཞེས་གསུངས་བསྡད་ཀྱི་ཡོད་རེད། རྒྱབ་ཤ་དཀར་པོ་རིམ་པས་འགྲེམས་སྤེལ་བྱེད་རྒྱུ་ནང་ལ་ཡིན་པ་ཡིན་ན་ཡང་བོད་ནང་ལ་ནི་བོད་མི་ཚོ་དོན་གྱི་བདག་པོ་རེད་ཞེས་བྱས་རྒྱལ་སྤྱི་ཐོག་ནས་ཧམ་བཤད་བྱེད་བསྡད་ཀྱི་ཡོད་རེད། ཨ་ནི་བོད་ནང་ལ་ཨ་ནི་ཆོས་དད་རང་དབང་ཡོད་པའི་ཐོག་ནས་དར་སྤེལ་ཆེན་པོ་འགྲོ་གི་ཡོད་ཞེས་བྱས་གསུངས་བསྡད་ཀྱི་ཡོད་རེད་དེ། དོན་དངོས་པོའི་ཐོག་ནས་བླ་རུང་སྒར་དང་ཨ་ནི་ཡ་ཆེན་སྒར་གནས་ཚུལ་གཟིགས་པ་ཡིན་པ་ཡིན་ན། དཔེར་ན་ཡ་ཆེན་སྒར་ལྟ་བུ་ཡིན་པ་ཡིན་ན། ད་ལོའི་ཕྱི་ཟླ་4པ་ནས་ཨ་ནི་བཙུན་མ་ཕལ་ཆེར་1000ལྷག་ཙམ་ཞིག་ཨ་ནི་ཕྱིར་འབུད་བྱུང་བཞག་པའི་གནས་ཚུལ་ཧ་ལམ་ཁུངས་ལྡན། རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁོ་རང་ཚོ་ཁུངས་ལྡན་ཐོག་ནས་ཨ་ནི་ཉམས་ཞིབ་བྱས་པའི་ཐོག་ནས་གསུངས་ཡོང་གི་འདུག་ད་ག་ནང་བཞིན་བླ་རུང་སྒར་ལྟ་བུ་ཡིན་པ་ཡིན་ན། ཨ་ནི་ད་ད་ལོའི་ཕྱི་ཟླ་7པ་ནས་དགོན་པ་གཏོར་བཤིག་བཏང་ཡ། ད་ག་ནང་བཞིན་བཙུན་མ་རེད། དགེ་འདུན་པ་རེད། འདི་གས་ཨ་ནི་ཕྱིར་འབུད་བྱེད་ཡ་འདི་ཨ་ནི་ཕོན་ཆེན་པོ་ཞེ་པོ་ཅིག་གཞི་བྱེས་ཁོ་རང་ཚོ་གི་བཤད་ཡ་ལ། ཨ་ནི་བླ་རུང་སྒར་ལ་ཨ་ནི་གྲྭ་བཙུན་1000ཡོད་རེད། ཁོ་རང་ཚོ་འཆར་གཞི་ལ་5000ལ་མར་ཨ་ནི་གཏོར་བཤིག་བཏང་བྱས་ཉུང་བ་བཏང་གི་ཡིན་ཟེར་དུས་སྒང་ལ་བརྒྱ་ཆ་50ཅིག་ད་ལོ་གཅིག་ནང་ཉུང་བ་བཏང་གི་ཡིན་ཟེར་དུས་སྒང་ལ། ཁོ་རང་དུས་རྟག་ཏུ་བཤད་བསྡད་ཡ་དེ་ཆོས་དད་རང་དབང་ཡོད་ཟེར་ཡ་དེ་ཧམ་བཤད་རང་ཡིན་པ་མ་གཏོགས་བདེན་པ་རྩ་ནས་མེད་པ་གསལ་པོ་ཞེ་དྲག་རེད་ཤག་དེ་ཡིན་དུས་སྒང་ད་ལྟ་བརྙན་འཕྲིན་གཟིགས་པ་ནང་བཞིན་རེད། ཨ་ནི་བཙུན་མ་ཚོ་རྦད་ཁོ་རང་ཨ་ནི་ཚོར་བ་ཆེན་པོའི་ངོས་ནས་ཨ་ནི་མིག་ཆུ་བཏང་བྱས། ཨ་ནི་སོ་སོ་གི་ངོ་ཤེས་པ་ཚོ་ཨ་ནི་མོ་ཊ་ནང་བླུགས་བྱས་ཕར་ཕྱིར་འབུད་བཏང་ཡོང་དུས་སྒང་ལ་རང་བཞིན་གྱིས་ཨ་ནི་བོད་པ་ཡིན་པའི་ཆ་ནས་སེམས་འགུལ་ཐེབས་ཡ་གཅིག་དང་བློ་ཕམ་དགོས་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་ཕལ་སྐད་ཐོག་ནས་བཤད་པ་ཡིན་ན་དངོས་གནས་རང་ང་རྒྱལ་རླུང་ལངས་དགོས་ཡ་གཅིག་ཆགས་ཡོང་གི་འདུག་དེ་སོང་ཙང་བཀའ་སྤྱི་ཐུན་མོང་ནས་ད་ལོའི་ཕྱི་ཟླ་12ཀྱི་ཚེས་10ཉིན་མོ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་ཞུ་ཡ་གཅིག་ཡིན། ད་ག་ནང་བཞིན་ང་ཚོས་ད་ལོའི་བཀའ་སྤྱི་ཐུན་མོང་ནས་འབོད་སྐུལ་ཞུ་ཡ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་འགན་འཛིན་པྲིན་སི་ཛེད་ལ། ཨ་ནི་ཁོང་སྔོན་མ་གསུངས་ཡོད་རེད། ཁོ་རང་དེ་དུས་ཁོ་རང་འདི་འགན་འཁུར་བ་དང་། ཨ་ནི་བོད་ནང་ལ་ཕེབས་ཡ་འདི་ཨ་ནི་གལ་ཆེ་ཤོས་བརྩི་གི་ཡིན་ཞེས་གསུངས་པ་ལྟར། ཁོ་རང་གི་པྲིན་སི་ཛེད་ཀྱིས་གསུངས་པ་ལྟར། ངེས་པར་དུ་ཨ་ནི་བོད་ནང་ལ་གང་མགྱོགས་ཕེབས་རོགས་གནང་། བོད་ནང་གི་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཨ་ནི་རྟོག་ཞིབ་གནང་རོགས་གནང་། དམིགས་བསལ་ཨ་ནི་བླ་རུང་སྒར་དང་ཨ་ནི་གཡའ་ཆེན་སྒར་གྱི་གནས་སྟངས་ཐོག་ནས་ཞིབ་འཇུག་གནང་རོགས་གནང་ཞེས་ཞུ་ཡ་དང་། ད་ལོའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་སྤྱི་ཟླ་3པའི་ནང་འཚོགས་པའི་སྐབས་ལ་དབུ་འབྱེད་གཏམ་བཤད་ནང་ལ་ཡིན་པ་ཡིན་ན་ཡང་ངེས་པར་དུ་བོད་ནང་གི་སྤྱི་ཡོངས་གནས་སྟངས་དམིགས་བསལ་བླ་རུང་སྒར་དང་གཡའ་ཆེན་སྒར་ནས་ཡིན་གཅིག་མིན་གཅིག་གསུང་དགོས་ཀྱི་འདུག་ཞེས་བྱས། ཨ་ནི་འགྲོ་བ་མིའི་ཐོབ་ཐང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་འགན་འཛིན་པྲིན་སི་ཛེད་ལ་ནན་ཏན་ཐོག་ནས་འབོད་སྐུལ་ཞུ་བའི་གཅིག་འདི་ཡིན། ད་ག་ནང་བཞིན་ད་ལྟ་དེ་ལ་ཨ་ནི་གཞི་རྩའི་གང་ཟག་ཚོགས་པ་གཅིག་གིས་འགན་འཁྱེར་བྱས་ད་འདི་Safeguarding Buddhism ཞེས་ཡིན་ཡང་འདི་ཚོགས་པ་འདི་change.org ནང་ལ་ མཚན་རྟགས་བསྡུ་རུབ་བྱེད་ཡ་གི་ཨ་ནི་ཅིག་ལས་གཞི་སྤེལ་བྱས་འགྲོ་བསྡད་ཤག་ད་ལྟའི་ཆ་ལ་མཚན་རྟགས་104000་ལྷག་ཙམ་བྱུང་ཤག་འདི་ནང་ལ་ཨ་ནི་བོད་པ་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ། འཛམ་གླིང་ནང་ལ་དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་གནང་མཁན་ཚང་མ་ལ་འདི་ནང་ཆ་ཤས་ལེན་རོགས་གནང་། གང་ཡིན་ཟེར་ན་ད་ལན་ང་ཚོའི་སྤྱི་ཟླ་12་ཀྱི་ཚེས་10་ཉིན་མོ་དེ་བཀའ་སྤྱི་གཉིས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ང་ཚོའི་གི་སྲུང་བརྩི་བྱེད་པའི་སྐབས་ལ་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་འབྲེལ་བ་ཡོད་པའི་གི་ལྷན་ཁང་ཁག་དང་ཨ་ནི་གནད་ཡོད་མི་སྣ་ཁག་ལ་ཡིན་གཅིག་མིན་གཅིག་སྙན་ཞུ་དེ་འབྱོར་དགོས་ཀྱི་འདུག་བོད་ནང་ལ་ད་ལྟའི་ཆ་ལ་ཛ་དྲག་པའི་གནས་ཚུལ་ཆགས་བསྡད་བཞག་ཞེས་བྱས་འབོད་སྐུལ་གཙོ་བོ་ཞུ་ཡ་གསུམ་དེ་ཡིན། ཨ་ནི་ད་ལན་ཨ་ནི་ད་ལྟ་དེ་གསར་འགོད་གསལ་བསྒྲགས་ནང་འཁོད་པ་ནང་བཞིན་རེད། ཨ་ནི་བླ་རུང་སྒར་དང་ཡ་ཆེན་སྒར་ནང་ནས་ཨ་ནི་གྲྭ་བཙུན་ཕྱིར་འབུད་བཏང་ཡ་རེད། དམིགས་བསལ་བླ་རུང་སྒར་གཏོར་བཤིག་བཏང་ཡ་འདི་གི་ཨ་ནི་སེམས་ནང་ལ་དོགས་པ་ཅིག་ག་རེ་སླེབས་ཀྱི་འདུག་ཟེར་ན། ད་སྔོན་མ་ཨ་ནི་བོད་ནང་ལ་གདན་ས་གསུམ་གཏོར་བཤིག་བཏང་ཞིང་། ད་ག་ནང་བཞིན་ཨ་ནི་རིག་གནས་གསར་བརྗེ་སྔོན་ལ་རེད། རྗེས་ལ་དགོན་སྡེ་ཁག་མང་པོ་ཞེ་པོ་ཅིག་གཏོར་བཤིག་བཏང་བ་གཞིར་བཟུང་། ད་ཉེ་བའི་ཆ་ནས་རིག་གནས་གསར་བརྗེ་བོད་ནང་ལ་བསྐྱར་གསོ་བྱེད་ཀྱི་ཡོད་པའི་གི་རྣམ་པ་གསལ་པོར་མཐོང་ཡོང་གི་འདུག་ད་ལན་བླ་རུང་སྒར་གཏོར་བཤིག་བཏང་བ་གཞིར་བཟུང་། ཕལ་ཆེར་བོད་ནང་གི་དགོན་སྡེ་ཁག་ཆེ་ཁག་ཁག་ལ་ཡིན་པ་ཡིན་ན་ཡང་གཏོར་བཤིག་བཏང་མི་ཡོང་བའི་བསམ་པའི་གི་དོགས་པ་ཆེན་པོ་གཅིག་དང་སེམས་འཚབ་ཆེན་པོ་ཞེ་དྲག་ཡོང་གི་འདུག་དེ་སོང་ཙང་རྒྱ་ནག་གཞུང་གིས་བླ་རུང་སྒར་གཏོར་བཤིག་བཏང་ཡ་དེར་མཐའ་གཅིག་ཏུ་ངོ་རྒོལ་ཡོད། གཏམ་བརྗོད་རང་དབང་དང་ཆོས་དད་རང་དབང་ཡོད་པ་ཡིན་པ་ཡིན་ན། དང་བླངས་ཐོག་ནས་ཨ་ནི་བླ་རུང་སྒར་ནང་ལ་ཨ་ནི་དགེ་འདུན་རེད། བཙུན་མ་བཞུགས་ས་ཁོ་རང་ཁང་པ་འདི་རྒྱག་མཁན་དེ་དང་བླངས་ཐོག་ནས་ཁོ་རང་ཚོ་རང་གིས་བརྒྱབ་བཞག་པ་ཞིག་རེད། དམིགས་བསལ་ཨ་ནི་རྒྱ་རིགས་ཡིན་ནའི་མང་པོ་ཅིག་ཕ་གི་གནས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་ཆོས་དད་རང་དབང་ཡོད་པ་ཡིན་ན་ཆོས་དད་རང་དབང་ལག་བསྟར་གནང་རོགས་གནང་། ལག་བསྟར་མ་བཏང་བ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་གིས་བཤད་བཞག་པ་དང་ལག་བསྟར་གཉིས་བར་ལ་ཨ་ནི་ཧ་ལས་པའི་འགལ་ཟླ་ཆེན་པོ་འདུག་འདི་འགྲོ་བ་མིའི་ཐོབ་ཐང་དང་འགལ་གྱི་འདུག་འདི་ལ་མཐའ་གཅིག་ཏུ་མོས་མཐུན་མེད་ལ་ངོ་རྒོལ་ཡོད་ཞེས་ཞུ་ཡིན། ཐུགས་རྗེ་གནང་།